ཀ་རྡོར་སྒང་གསུམ་དང་ར་བང་ལ་བཅས་ཀྱི་ཚོགས་སྐྱིད་ཁང་ནས་བརྟན་བཞུགས། དེར་ཁྱེད་རང་ཚོས་དེ། ཚེ་སྦྱིན་ཡེ་ཤེས་འཁོར་ལོའི་སྒོ་ནས་བརྟན་བཞུགས་གནང་བྱས། ད་ཁྲི་རིན་པོ་ཆེ་དེར་ཕ་གིར་ཕེབས་བྱས་འདུག་ས་རེད། ཡག་པོ་ཞེ་དྲག་བྱུང་། གང་ལྟར་ཁྱེད་རང་ཚང་མ་ལོ་ཅིག་དམ་ཚིག་གོང་བུ་གཅིག་གྱུར་གྱི་ཐོག་ནས་ཨ་ནི་དེ་བརྟན་བཞུགས་བྱས་བྱས་འདུག་ས་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གི་ཚེ་སྦྱིན་ཡེ་ཤེས་འཁོར་ལོའི་ཅིག་ཁྱེད་རང་ཚོ་མི་ཆོ་ག་གསུངས་པའི་ཁ་ཐུག་ལ་ང་ཡི་དེ་གསལ་སྣང་སྟོན་ཡག་རོགས་ད། ད་ག་ནང་བཞིན་གྱི་བླ་མ་གོང་མ་ཚོའི་ཐུགས་རྗེ་བསྐུལ་ནས་ཅིག་ཚེ་ཡི་བྱིན་རླབས་ཞུ་ཡག་དེ་ཚོ་དམིགས་པ་བརྟན་པོ་རུ་བྱས་བྱས་པ་ཡིན། ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ད་གིན་དེ་ཁྱེད་རང་ཚོ་ད་ཡིག་ཆ་ཞིག་ནང་ལོགས་ལ་བོད་པའི་སྐད་ཡིག་གཅེས་འཛིན་བྱེད་ཡག་ཨོ་དེ་འདྲའི་ཨ་ནི་ཁྱེད་རང་ཚོས་དཔེ་དམ་བཅའ་དུ་མ་སོང་ནས་བཞག་གི་ཡིན། ཨ་ནི་ཚང་མ་ལོ་དཔེ་གོང་བུ་གཅིག་གྱུར་གྱི་དམ་ཚིག་ལྡན་པ་བྱེད་ཀྱི་ཡིན་ཟེར་ནས་དེ་གི་དེ་ཡི་གེ་རོབ་ཙམ་ངས་མཐོང་སོང་། དེ་འདྲ་ཞིག་འདུག་བྱས་ཙང་ཀ་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ངས་རྟག་པར་ཟེར་ཡ་དེ་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་རིགས་པ་དང་ལྡན་པའི་ཐོག་ནས་གཞི་ཡི་གནས་ཚུལ་བདེན་པ་གཉིས། ལམ་གྱི་གནས་ཚུལ་བདེན་པ་གཉིས་དང་འབྲེལ་བའི་བདེན་བཞིའི་རྣམ་གཞག་ཟེར་འདུག་ཟེར་ནས་བཤད་རྒྱུ་ཡོད་པ་འདི་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་གཅིག་པོ་མ་གཏོགས་གཞན་སུ་གཅིག་ལ་བཤད་ཡ་མི་འདུག་ག་ད་ང་ལོ་83་སླེབས་བསྡད་པའི་མི་ཅིག་རེད། ད་མི་མང་པོ་ཐུག་གི་ཡོད་རེད། ད་འདུག་ཅིག་ཉམས་མྱོང་ཕྱོགས་བསྡོམས་བྱེད་པའི་ཁ་ཐུག་ལ་ང་ཚོ་བོད་ལ་ཡོད་བསྡད་པ་ད་འདི་ད་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཅིག་དང་སྤུས་དག་པོ་ཅིག་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད། ས་དེའི་འགྲེལ་བཤད་རྒྱག་ཡ་དེ་བོད་པའི་ཡི་གེ་འདི་བོད་པའི་སྐད་ཡིག་འདི་ཡག་ཤོས་རེད་འདུག་དེ་རིང་ཁ་སང་རྒྱ་ནག་ནང་གི་ཡ་ཅིག་ནང་ཆོས་ལ་དོ་སྣང་སླེབས་མཁན་དེ་ཚོའི་གྲས་ཀྱིས་བོད་ཡིག་ལ་དོ་སྣང་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་དཔལ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱིས་ང་ཚོ་ཅིག་ངོ་སྤྲོད་གནང་རྩིས་སྤྲོད་གནང་ཞེས་པ་འདི་ང་ཚོ་བོད་ཀྱི་མེས་པོ་ཚོས་ལོ་སྟོང་ཕྲག་གི་རིང་ལ་དངོས་གནས་ལྷག་བསམ་རྣམ་དག་གིས་བདག་པོ་བརྒྱབ་བྱས་རེད། ས་ད་དུས་ཀྱི་མཐའ་དེ་འདྲ་ཅིག་ལ་ཡ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་བོད་སྐད་རང་གི་ཐོག་ནས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔྱིས་ཕྱིན་པ་བཤད་རྒྱུ་ཡོད་བསྡད་པ་ཅིག་བོད་པ་གཅིག་པོ་རེད་ཤག་ས་འདི་ང་རང་ཚོ་ཕྱོགས་གཅིག་ནས་མི་བསྟན་པའི་ཞབས་འདེགས་སྒྲུབ་ཡག་ཡང་རེད། བསྟན་པ་དང་འགྲོ་བའི་དོན་བྱེད་ཡག་ཡང་རེད། ཡང་ཕྱོགས་གཉིས་ནས་ང་ཚོ་བོད་མི་རིགས་ཀྱི་རྣམ་དཔྱོད་ངོམ་ཡག་ཅིག་གི་ང་ཚོ་མེས་པོ་ཚོས་ག་འདྲའི་ཅིག་གི་ད་སངས་རྒྱས་ཀྱི་བསྟན་པ་རེད་དང་ཨེ་ནི་སྔར་མེད་གསར་དུ་བཙུགས། ཨེ་ནི་དེ་འདྲའི་གི་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཅིག་རྒྱ་གར་ནས་ཚུར་བསྒྱུར། དེ་ཡི་དེ་གི་དགོངས་འགྲེལ་ཕལ་ཆེར་པོ་ཏི་ཁྲི་ཕྲག་ཡོད་བསྡད་པ་ཅིག་གིས་བོད་པ་རང་གིས་ད་བརྩམས་བྱས། ད་ཧ་ལས་པ་རེད་ཤག་བྱས་ཙང་བ་ད་དེ་ཅིག་རྒྱུན་འཛིན་བྱེད་ཡ་དེ་ད་ང་ཚོ་ཚང་མ་ལོག་གི་ལས་འགན་རེད། དེ་སོང་ཨེ་ཐུགས་རྗེ་ཆེ། ཨེ་ནི་ཀ་རྡོར་སྒང་གསུམ་ཟེར་ནས་ང་དེ་ག་བོད་ལ་ད་ཆུང་ཆུང་སྒང་ནས་རྡོ་རྗེ་གླིང་སྐྱིད་པོ་ཡོད་རེད་ཟེར་རོ། ཀ་བློན་སྦུག་སྐྱིད་པོ་ཡོད་རེད་ཟེར་རོ། ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད་ཟེར་སོང་། ཀ་བློན་སྦུག་ཏུ་རྡོ་རྗེ་གླིང་ཟེར་ལབ་དུས་དཔེ་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་ག་ཨེ་ནི་འབྲས་ལྗོངས་ཀ་རྡོར་སྒང་གསུམ་ཟེར་ལབ་དུས་ཞེ་པོ་ཅིག་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་བྱས་ཙང་ཨེ་ནི་ཁྱེད་རང་ཚོ་དེ་ཀ་རྡོར་སྒང་གསུམ་གྱི་ཐོག་ནས་ཁྱེད་རང་འདུག་ད། བརྟན་བཞུགས་གནང་བྱས་འདུག་ས་རེད། ད་ག་ནང་བཞིན་ང་རང་ཚོའི་བོད་ཀྱི་ད་ཅིག་ཆོལ་ཁ་སོ་སོ་ཁོངས་ཀྱི་ཁྱེད་རང་ཚོ་དེ་ཨེ་ནི་བརྟན་བཞུགས་གནང་བྱས་འདུག་ས་རེད། ཁྱེད་རང་ཚོ་དམ་ཚིག་ལྡན་པ་རེད། ཨེ་ནི་ང་དེ་མེད། སྤྱིར་ད་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོག་ལ་ཅིག་ད་ཕན་ཐོགས་བྱེད་ཡ་ཅིག་གི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་ལབ་མཁན་ཅིག་ཡིན་དུས་ཙང་ནས་འགྲོ་བ་མཆིས་སོ་ཅོག་འགྲོ་བ་ཡིན་ནོ་ཅོག་ཚང་མ་ལོག་ལ་ཅིག་དངོས་དང་བརྒྱུད་པའི་སྒོ་ནས་ག་རེ་ཕན་ཐོགས་བྱེད་ཐུབ་པ་ཅིག་བྱེད་ཀྱི་རེད་པ། ཡང་སྒོས་ད་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་དེ་ད་བོད་གངས་ཅན་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་རེ་བ་བརྒྱབ་པ་ནང་བཞིན་ངའི་ངོས་ནས་ཡིན་ནའི་ཅིག་ལོ་བརྒྱ་ཕྲག་བརྒྱ་སྐོར་བོད་ཀྱི་བསྡད་ཐུབ་ཡ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད། དེ་ང་སྨོན་ལམ་རྒྱག་གི་ཡིན། ཤེས་སོང་ཨ། ཨ་ནི། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡ་ དགའ་པོ་ཆགས་ཡ་ཟེར་ཁོ་ཆོས་ཉིད་རེད་པ། ད་ཤེས་སོང་ཨ། ཨ་ནི་ཚེ་རིང་པོ་བསྡད་ཀྱི་ཡིན། དགའ་པོ་ཆགས་ཀྱི་མེད་ལབ་ན་ནོར་འཁྲུལ་རེད་པ། ཚེ་རིང་པོ་བསྡད་ན་དགའ་པོ་ཆགས་ཆགས་རེད་པ། ཤེས་སོང་ཨ། ཡིན་ནའང་ད་ལྟ་ལོ་84སླེབས་བསྡད་པའི་དགེ་འདུན་གྲུབ་པའི་དགུང་ལོའི་ཚོད་ལ་ད་ག་རུ་སླེབས་ཀྱི་ཡོད་རེད་ད། རེད་པ། སྔ་མོ་སྔ་མོ་ངས་རྟག་པར་ཟེར་གྱི་ཡོད། དགེ་འདུན་གྲུབ་པའི་དགུང་ལོའི་ཚོད་ཙམ་ད་བསྡད་ཐུབ་ཀྱི་རེད་ཟེར་ངས་རྟག་པར་ཟེར་བསྡད་ཀྱི་ཡོད། ད་དགེ་འདུན་གྲུབ་པའི་དགུང་ལོའི་ཚོད་ལ་ཡང་སླེབས་ཀྱི་འདུག་པ། རེད་པ། ད་ཡང་ཏོག་ཙམ་ཧ་པར་ཚར་ཕྱིན་ན་ད་ལོ་100སྐོར་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད་ད། བྱས་ཙང་ད་དེ་འདྲ་ཡིན་དུས་ངའི་ངོས་ནས་ད་གང་ལྟར་ཁ་ཡོད་ལག་ཡོད་ཀྱི་མི་ལ་ཕན་གྱི་འདུག་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། རེད་པ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་སྲིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་ཟེར་ནས་སྨོན་ལམ་དེ་རྒྱག་གི་ཡོད་རེད། སྨོན་ལམ་དེ་བརྒྱབ་པ་ནང་བཞིན་ཁ་ཡོད་ལག་ཡོད་ལ་ཡ་ག་ལ་གང་ཟག་གི་ཕན་ཐོགས་ཡོད་དུས་ཙང་ནས་ད་ཕན་ཐོགས་ཡོད་ས་དེ་ད་ག་ཚོད་ཚེ་རིང་བྱུང་ན་ཡག་པོ་རེད་པ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རའི་སེམས་ཤུགས་ལ་སྐྱེད་བྱས། ཨ་ནི་གཙོ་བོ་བྱང་ཆུབ་ཀྱི་སེམས། ཨ་ནི་དེ་ལ་རོགས་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ། འོ་ད་དེ་གཉིས་ཀྱི་ཐོག་ནས་གང་ལྟར་སེམས་ལ་ཡ་དཔེ་ཞུམ་པ་ཁྱོན་ནས་སྐྱེ་གི་མི་འདུག་སེམས་ལ་ག་དུས་ཡིན་ནའི་དཔེ་གི་སྤོབས་པ་རུ་ཅིག་སླེབས་བསྡད་ཀྱི་འདུག་འོ་ད་ང་རའི་ངོས་ནས་ཧུར་ཐག་བྱེད་ཀྱི་རེད། ཁྱེད་རང་ཚང་མ་ལ་ཧུར་ཐག་བྱེད་དགོས་རེད་ད། ཤེས་སོང་ཨ། ཐུགས་རྗེ་ཆེ།